འདི་ནི་ཁྱེད་ཀྱི་འཛུམ་མདངས། འདི་ནི་ང་ཡི་དགོད་སྒྲ། འདི་ནི་འུ་ཅག་གི་ལྷན་འཛོམས་ལ་འཁྱིལ་བའི་བཀྲ་ཤིས་ཀྱི་སྨོན་འདུན། རྟེན་འབྲེལ་གྱི་མགོ་མ་འདི་ནས་འགྲིག་བདེ་སྐྱིད་ཀྱི་གཞི་མ་འདི་ནས་ཚེས། བཀྲ་ཤིས་གཉེན་སྟོན། རྡོ་ངོ་སོ་ཆང་གི་སྟོད། རེ་ཀོ་ད་དེ་ན་དེ་རིང་ཉི་མ་ང་རའི་ཐང་ཆེན་ངོ་རེ་འདི་ངོ་མ་ད་དྲིན་ཟིག་རྩེ་ད་དེ་རིང་འདི་དགའ་ད། ད་དགའ་བའི་གླུ་ནང་ན་སྐྱིད་པའི་བྲོ་འཁྲབ་ན་སྙན་པའི་གཏམ་བཤད་ན་ར། ད་སྟོན་མོ་ཡིན་ན་འཛོམས་པོ་སྟོན་མོ་སྐྱིད་པོ་ཞིག་ནོ་རེད། དེ་རིང་གི་སྟོན་ཐོག་འདི་ཡིན་ན་ཡང་མགོ་ཡང་ཡང་དེ་ཞིག་ནོ་གི་འདི་ཁ་ཚིག་གི་གདོང་མ་རིང་མོ་འདི་རྒྱན་ཐུང་གི་ཀ་བ་དྲང་མོ་འདི་ན་རེ་བཀྲ་ཡིན་གྱི་ན་ཡང་། དེ་རིང་གི་ན། ཁི་གེ་ད་གི་ཅིག་ཁ་ན་གཏམ་བོ་ནི། ཁོག་ན་ཤུ་བོ་ནི། ལག་ན་རྒྱུ་བོ་ནི། དེ་ཧན་ཆི་གེ་འདི་ན་གཏམ་བཤད་ན་ཁ་ལྕེ་ཐག་རྒྱ་ཅིག་ནི། མདའ་འཕངས་ན་ཐེ་བ་གཟི་རྒྱ་ཅིག་ནི། འདི་མོ་གི་ས་ཡང་གོ་དང་འཇོ་ཡང་འདུག་དེ་གི་འདི་ན་ཨ་ཕ་གཡང་ནོར་འདི་ན་ཡང་དེ་རིང་གཙོ་ཐོག་དེ་ཐོག་གི་དེ་ན་དེ་ད་ལྟ་ང་ཚོས་མཉམ་དུ་ཨ་ཕ་གཡང་ནོར་འདི་གར་སྟེགས་སྟེང་གདན་འདྲེན་ཞུས་ད་ལི། དེ་རིང་གི་གཙོ་བོ་དེ་གཉིས་ཀྱི་ངོས་ནས་ཚིག་ཁ་གསུམ་གི་ཁ་བརྡ་གི་འཇུག་རྒྱུ་ཡིན། ཡ་རྣམ་པ་ཚོ་ཐུགས་སྣང་འཚམས་པའི་བཀྲ་ཤིས་སྨོན་འདུན་ཞུ། ཡ་དེ་རིང་གི་རྣམ་པ་ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་ནས་རང་གི་འདི་ནས་ཚིག་ཁ་ཟིག་མདོར་བསྡུས་ཟིག་ཉུང་ཉུང་ཟིག་བཤད། འཇིག་རྟེན་བ་ལ་ཁ་དཔེ་ཡོད་ནི་རེད། བྱ་ཁུ་བྱུག་ཟེར་གོ་ནོ་འདིའི་སྐད་ཧ་ཅང་ཁིར་གེ་སྙན་ནི་རེད། སྙན་ནི་རེད་ད། ཀྱག་ཀྱག་ན་ཁུ་བྱུག་རྣ་གནོད་ནི་རེད། ཕ་དམ་པ་ཟེར་གོ་ནོ་འདིའི་གསུང་ཧ་ཅང་གི་ཁིར་གེ་ལྗིད་ནི་རེད། ལྗིད་ནི་རེད་ད་བཤད་བཤད་ན་ཡང་ཕ་སྐད་བས་གནོད་ནི་རེད། དེ་དེ་བཞིན་དུ་ཆི་ཟིག་རེད་ན། ད་ངས་མང་བོ་ཉུང་ང་ཡེ་ལ་ཉུང་བོ་བསྡུ་མ་ཡེ་ལ་འདི་ག་འདི་ནས་རང་གི་ཁ་བརྡ་ཟིག་ཡིན། འདི་ནས་ཡང་རྣམ་པ་ཚོ་རང་གི་ཚོ་འདྲ་ན་ཡང་ཆ་རྐྱེན་ཟིག་ཡོད་ནོ། ཆི་ཟིག་ནས་རྣམ་པ་ཚོ་འདི་ནས་ཡང་བརྙན་འདྲ་འདྲ་ཕུད་མི་དགོས། ཡང་ངི་ཁ་ཚོ་ཆིག་ཡིན་ན་དྲ་ཐོག་རང་མཐོང་ར་རང་ཆིག་བསྐུར་མི་དགོས། ངི་ཁ་ཆིག་ན་ར་ཆིག་གི་ཞིག་ཟེར་རྒྱུ་དེ་ཡིན་ན། ད་སྤྱིར་ན་ཡིན་གྱི་ན་གར་སྟེགས་འདི་མོ་མཐོན་པོ་ཟིག་གི་ལ་ཁ་བཞག་བཏང་ནས་དེ་ནས་མྱི་མང་ང་འདི་མོ་ཟིག་གི་སྔུན་ན་ཧད་བཏང་རེ་རང་གི་མགོ་གང་ཟིག་ནས་རྩོམ་དགོ་ནི་ན་མཇུག་གང་ནས་བསྡུ་དགོ་ནི་ཤེས་ར་མི་ཤེས་གི། གང་ལྟར་ཀྱང་དེ་རིང་གི་སྟོན་ཐོག་འདི་རང་གི་ཁ་བརྡ་གི་ཚུལ་དུ་འདི་ནས་ལེགས་སྐྱེས་གི་འབུལ་རྒྱུ་ནོ། ད་ནམ་ལངས་ལངས་ཉི་མ་ཤར་ཁི་ནི་ས་ར་ག་ར་ཡིན་ཟེར་རྒྱུ་དེ་ཡིན། ཡང་དགའ་བསུ་ཟིག་བྱེད། ད་སྤྱིར་ན་དེ་རིང་གི་སྟོན་འཛིན་པ་དེ་གླུ་བླངས་ན་གླུ་མཆོག་མི་ཡིན་ནི། ད་དྲང་མོ་བཤད་ན་སྨན་བླ་སྐྱབས་ཀྱི་ཁ་ཁ་ནང་ན་ལ། ཨ་ཞང་ང་རྫི་ཡོད་ནི་མ་རེད། མ་མ་ཚོ་ཡོད་ནི་མ་རེད། ཅན་གོ་ད་ཆོ་དེ་ལོག་གོ་ནི་རེད། ད་གླུ་བླངས་ན་གླུ་མཆོག་ཡོད་ནི་མ་རེད། ཡོད་ནི་མ་རེད། ད་གང་ལྟར་ཀྱང་རྣམ་པ་དེ་ཐུགས་སུ་མ་ཡོང་ང་དོ། ད་རང་གི་འདི་ནས་ད་ཁ་བརྡ་འགོ་རྩོམ་རྒྱུ་ཡིན། ཡང་དགའ་བསུ་ཟིག་བྱེད། འདི་འགག་གི་རྫོང་དཔོན་ཨ་ཁུ་ལྷུན་གྲུབ་ཚང་དེ་ན་ཆོག་གི། གང་ང་དེ་པས་འདི་ངི་ཁ་གཉིས་ཀའི་ཉེ་དེ་ཡིན་ན་སེ་སེ་རུ་ཉོ་རིའི་ཚལ་ཤོག་ག་ལྷུབ་ཤི་ཇུ་རིའི་ལུས་ཤོག་འདི་གངས་དཀར་རོ་འོ་མ་ཞོ་ཆག་ཡིན་ནོ། སྤྲིན་དཀར་རོ་འཛོམས་ན་གཡང་ཆག་ཡིན་ནོ། གཉེན་མགོ་རིམ་པ་18་ཡོད་ནོ། གཏམ་ཁ་ལྕེ་འཛོམས་ན་19་ཡོད་ནོ། འདི་དྲི་ག་ཐམ་པ་འཐེན་པ། འདི་ཉེ་ན་རམ་པ་རིམ་པ་འདི་མོ་ཡོད་ནི་རེད། ཡོད་ནི་རེད་ད། འདི་གནའ་ན་འདྲ་ད་མ་རེད། ད་འདྲ་འདྲ་གནའ་མ་རེད། གནའ་ན་འདྲ་ད་ཡིན་ནི། ད་འདྲ་འདྲ་གནའ་བཟོ་ཡིན་གྱི་ན། འདི་ཨ་ཁུ་ད་གི་ལྷུན་གྲུབ་ཚང་ཚོ་ཚོང་གི་ན་ར་ཡང་འདི་དཔའ་བོ་སྡེ་ཡིན་ནོ། འདི་ཁེ་སྤུ་གྲོང་ཡིན་ནོ། འདི་དག་གོ་ཆི་ཟིག་རེད་ན། ལྟོ་ཁེ་མཐུན་ཡིན་ནི་དཔོན་པོ། གཏམ་ཁེ་ཤེས་ཡིན་ནི་ད་གི་དཔའ་བོ། རྟ་ཁེ་རྒྱུག་ཡིན་ནི་ཞིང་མ། འདི་མོ་ཡོད་ཐ་འདི་མོ་ཟིག་རེད། དེའི་འཕྲོ་ནས་འདི་བསྟོད་ཤེས་ནི་ཟིག་གི་བསྟོད་ལས། བཤད་ཤེས་ནི་ཟིག་གི་བཤད་ན། འདི་བསྟན་ན་ཨ་སྔོན་དགུང་ཡིན་ནོ། དགུང་སྔོན་པོ་བང་རིམ་18་ཡོད་ནོ། འདི་བཤད་ན་གེ་སར་སྒྲུང་ཡིན་ནོ། གླིང་འཛམ་གླིང་འདྲ་གི་སྐྱེས་བུ་ཡོད་ནོ། ཡང་འདི་མོ་ཟིག་རེད། དེའི་འཕྲོ་ནས་ངེད་ཀ་ཧ་ཡོང་རུང་དང་ང་མཚོན་རྒྱུ་ན་ཡང་ཆི་ཟིག་རེད་ཟེར་བཏང་ན། འདི་བླ་རྒྱུད་མ་ཆགས་བླ་མ་ཡོད་ནོ། བླ་མ་གསེར་ནག་གི་ཏོག་འདྲ་འདྲ་ཡོད་ནོ། འདི་མྱི་རྒྱུད་དཔོན་པོ་མ་ཆགས་དཔོན་པོ་ཡོད་ནོ། འདི་དཔོན་པོ་མྱི་རྒྱུད་ཏོག་འདྲ་འདྲ་ཡོད་ནོ། ངེད་ཀ་ཨ་ཁུ་ཡོད་དུས་ཡོད་དུས་ཐད་དོ། འདི་སྟག་དེ་པོ་འདོན་དུས་ཐད་དོ། འདི་ཆི་མོ་ཟིག་རེད་ཟེར་བཏང་ན། འདི་དབུ་ཡི་ཁམས་མཚོ་དཀར་མོ་མན་ཆད་ཀྱི། མཚོ་ཁྲི་སྐོར་རྒྱལ་མོ་ཚུན་ཆད་ཀྱི། འདི་ས་ཡོང་རུང་ར་གནམ་ཡོང་རུང་ཡིན་ནོ། འདི་ས་འཛིན་གྱི་སྨ་བ་ཡིན་ནོ། ཡང་འཛིན་གྱི་ཐིག་ལེ་ཡིན་ནོ། གངས་དཀར་རོ་ཆགས་ཀྱི་གཞི་མ་ཡིན་ནོ། ཤུ་འོ་མ་ཆགས་ཀྱི་རི་རྟ་ཡིན་ནོ། ད་འདི་ངེད་ཀ་ཡོང་རུང་སེང་ཆེན་ཚང་གི་སྐུ་རིང་ང་། འདི་ཉེ་ཡ་ཨ་སྔོན་དགུང་ང་ད་ཡི་དེ་བཏང་ངས། འབྲུག་ཧོ་ཆུང་འདྲ་གི་ད་གི་ཉེ་བོ་བསྒྲིགས་ནོ། འདི་ཤ་ཉེ་དོག་མོ་ས་ན་བསྒྲིགས་དེ་བཏང་ངས། འབྲོང་ཏེ་ལོ་འདྲ་གི་ཤ་ཉེ་ད་ནོ། འདི་སྟེང་གི་ལྟད་མོ་དགུང་ང་ཡོད་ནོ། ཕྱུག་གི་རི་མ་ཐང་ང་ཡོད་ནོ། སྟན་ལོ་ལ་མ་བཀྱག་ནོ། ད་གི་ཕྱུག་ད་ལ་མ་ཁྱབ་ནོ། འདི་ཡོང་ར་ཨ་ཁུ་འདི་བ་དང་ང་མཚོན་རྒྱུ་ན་ར་ཡང་ཁིར་གི་གདུང་རྒྱུད་མ་ཆགས་གདུང་རྒྱུད་ཡོད་ནོ། བུ་བུ་མོ་གསུམ་གི་གདུང་རྒྱུད་ཡོད་ནོ། འདི་སྤུན་གསུམ་པོའི་ནང་གི་ཆེ་བ་དེ་འདི་བོང་སྟག་ད་གི་དཔོན་ན་མནའ་མ་ཕྱི་ནས་བསྡད་བཏང་ངས། འདི་ཧ་གི་རྒྱ་གི་སྐྱ་ཡིས། འདི་ཉུང་ངུ་རྒྱ་གི་སྐྱོ་རིས། མཛོ་ཆུང་ཁུ་རྒྱ་ལ་གསེར་དངུལ་ཀ་ཡིས་བསྡད་བཏང་ངས། འདི་ཐུ་མ་རྒྱ་གི་རྫོང་བ་ཡིས། འདི་བོང་སྟག་གོང་འོག་བར་གསུམ་གོ་འདི་མ་བའི་རང་སྡེ་རྒྱ་ཡིས་བསྡད་བཏང་ངས། འདི་ཆ་རྒྱ་ཟིག་གི་དཔོན་མོ་ཉན་ཟིག་དེའི་འཕྲོ་ནས་ཡིན་གྱི་ན་ཁིར་གེ་སྤུན་འབྲིང་མ་ཁྱམས་རི་དཔོན་ན་ཕྱི་ལས་ཕྱི་ནས་བསྡད་བཏང་། དཔོན་ཆེན་པོ་སྟོབས་ཀྱི་ད་གི་དཔོན་མོ་ཉན་ནས། འདི་ཚོ་ཆེན་ཆེ་གི་བདག་མོ་ཉན་ཟིག་དེའི་འཕྲོ་ནས་ད་གི་སྤུན་ཆུང་བ་ད་གི་ཡོང་ལུང་དཔོན་ཕྲུག་གི་རི་མཐོན་པོ་བློན་པོ་གསེར་ཆེན་དེ་ནོར་རིན་ཆེན་ཆེ་གི་ཕྱག་རྟེན་འབུལ་ལས་བསྡད་བཏང་ངས། འདི་མིང་སྲིང་12་གི་ད་གི་དངོས་གྲུབ་ཐོབ་ཟིག་ནོ། ཧ་བླ་མ་གསུམ་གི་ཧ་ཡིན་ཉན་ནས། འདི་སྐྱིད་ཀྱི་ཉི་མ་དགུང་ནས་ཤར་རེ། སྡུག་གི་མུན་པ་མཐའ་ནས་བཏང་ཟིག་ནོ། རང་གི་ཉེ་བའི་ཉེ་རྒྱུ་ད་གི་ཆད་པའི་ལོ་རྒྱུས་དུ་བཤད་ན་ཡང་འདི་མོ་ཟིག་རེད་ཟེར་རྒྱུ་དེ་ཡིན། ད་ཚང་མས་དགའ་བསུ་ཟིག་བྱེད་དོ། ང་དེ་དེ་ལས། ད་དེའི་ཚུ་རི་ཚུན་ཆད་ནས་ཡང་གཅིག་བཤད་ན། ངེད་ཀི་ད་གི་འབྲོང་ར་ཁ་ཅན་གོ་ཟླ་ཤ་རེད། ད་ཐིག་ལེ་ཅན་གོ་ནི་ག་བུ་ཆུང་ཟིག་ར། འདི་ཆི་ཟིག་རེད་ན། སུམ་གཅིག་གཉིས་ཕུ་ན་ད་གི་ནོར་རུ་ཟིག་ཡོང་ངོ་། འོ་འཛམ་གླིང་ཡོངས་ང་ད་གི་ཕྱོགས་མེད་ལ་ཁྱབ་གོ་ནོ་འདུག་གོ། འདི་སུ་ཡིན་ཟེར་ན་ད་གི་ཆི་ཟིག་རེད་ན། ཁྲི་བ་བློ་བཟང་ལུང་རྟོགས་རྒྱ་མཚོ་ཚང་ར། ཨ་ལགས་དགེ་བའི་རྣམ་པ་ཚོ་ཡང་སྐུ་ཁམས་མི་ངོ་མའི་ཞིག་ཡོད་ནོ། ངས་ཀ་ཡིན་ལུང་དུ་ང་ཐོམ་རྒྱུ་ན་ཡང་ངས་ནད་ཐ་ཡེ་གི་མེད་ནོ། ཞིག་ག་གོ་ཁ་ཡེ་གི་མེད་ནོ། ཡང་བླ་མ་འདི་རྣམ་པ་ཚོ་བཀའ་དྲིན་དང་སྐུ་དྲིན་ཡིན་ཟེར་རྒྱུ་རྒྱུ་དེ་ཡིན་ན། ད་དེའི་འཕྲོ་ནས་ཡིན་རྒྱུ་ན། ད་ཡང་ཏང་གི་སྲིད་ཇུས་ཀྱི་སྐབས་འདི་རང་གི་ཡིན་རྒྱུ་ན་ད་མགོ་བླ་རི་སྟེང་ན་ད་གི་ཏོག་འདུག་ནོ། སོ་སོང་ཅི་བ་ན་སྐྱེས་འདུག་ནོ། འདི་ཨ་ལགས་ཁྲི་བ་ཚང་གི་ད་གི་མག་པ། འདི་ཨ་ཁུ་ཀླུ་འབུམ་རྒྱལ་ཡིན་ནོ། འདི་ཡིན་ད་ངི་ཆེ་རྒྱ་ཤར་གི་མེད་གོ། ད་གི་སྲིད་ན་ངོམ་གི་མེད་གོ། དེ་མིན་ནས་ཤ་རྒྱ་བའི་རྨ་ཆུ་ཡི་ག་ལྟ་གོ་ནོ། ཤ་རྨ་ཆུ་རང་གི་འདི་ང་ལྟ་གོ་ནོ། ད་གི་ཨ་ཁུ་ཀླུ་འབུམ་རྒྱལ་ཡིན་གོ། རྒྱུ་མཚན་བཤད་ན་ཡང་དེ་མོ་ཡིན། དེའི་འཕྲོ་ནས་ད་གི་ཞི་མོ་འདི་ཚོ་མཚོན་རྒྱུ་ན། གཅིག་ནས་ཡིན་རྒྱུ་ན་ཞི་མོ་ད་དེ་རིང་གི་ད་གི་བུ་མོ་ལྷ་མོ་ཁྱེད་རང་འདི་མཚོན་རྒྱུ་ན། གཅིག་ནས་ཡིན་རྒྱུ་ན་ཨ་ལགས་རྒྱལ་བའི་ཚང་གི་ཚ་མོ་རེད། གཉིས་ཀྱི་ལ་ཁ་ནས་ཨ་ལགས་རྒྱལ་བའི་ཚང་གི་བུ་སྐལ་མ་རེད། འདི་ཨ་ལགས་རྒྱལ་བའི་ཚང་ཚོ་མཚོན་རྒྱུ་ན་ཡང་ཆི་ཟིག་རེད་ན། འདི་ཁྱ་ཁྱ་ཞིག་གི་མགོ་རྫི་ད་གི་ཐང་མིག་ར་གི་ནང་དོན་ཡིན་ནོ། འདི་ལར་ལུང་མགོ་གི་ལག་རྟེན་ད་གི་ཚེ་ཕྱི་མ་འགྱོ་གི་ཡུལ་ཆུང་ཡིན་ནོ། འདི་ནམ་ནང་ན་མྱིག་གི་ལྟ་སོ་ས་རེད་ན་དེང་གི་ཁྱི་ཁང་ཚོ་ནོ་ད་གི་ཞི་མོ་འདི་ཡིན་ནོ། འདི་ཡིན་ནོ་རྒྱུ་མཚན་ད་གི་ཆི་ཟིག་རེད་ཟེར་བཏང་ན། འདི་བུ་གི་ཁ་མ་ན་བུ་མོ་ཟིག་ནོ་ད་གི་ཞི་མོ་འདི་ཡིན་ནོ། འདི་ཡིན་བཏང་ན། ད་དེ་རིང་ཚོ་མཚོན་རྒྱུ་ན་ར་ཡང་སྲིད་ཇུས་བཟང་ནོ་གསེར་འདྲ་འདྲ། འཚོ་བ་མར་ཁུ་མཚོ་འདྲ་འདྲ། འདིའི་ནང་ནས་ཞི་མོ་འདི་ཚོ་མཚོན་རྒྱུ་ན་ར་ཡང་གཉེན་རིགས་རང་འགྲིག་གཙོ་གི་དེ་བསྡད་བཏང་ངས། ཁ་ལི་ད་ཚི་ལི་དེ་ལི། འདི་ཅོ་རི་ད་མོ་རི་དེ་ལི། འདི་ཡི་གི་ཤི་འདི་ནི་ཤི་གི་ཡི་འདི་ནི་བསྡད་བཏང་ངས། ཆི་ཟིག་རེད་ན། གོང་བ་ཕོ་ས་ལུག་གི་ད་ཡི་བསྡད་བཏང་། འདི་ཁྱིམ་གཅིག་ག་སྨོན་ལམ་བཏབ་བཏང་ན། ད་འདི་གཅིག་ག་ཨ་བ་ཨ་ཁུ་ཡིན་ན་ཆོག་གི། སྤུན་དང་ན་ཟླ་ཡིན་ན་ཆོག་གི། འདི་ཐམས་ཅད་ཀྱི་ཡིན་རྒྱུ་ན་ཡང་ཁིར་གི་ཆི་ཟིག་རེད་ན། འདི་ཆུ་ཕྱི་ལ་ཡ་ར་ཆུ་སོང་ང་ལུག་དེ་བསྡད་བཏང་། རང་རང་གི་འདོད་པ་ལྟར་དེ་རིང་ཚོ་ཡིན་རྒྱུ་ན་རྒྱ་ཆེ་བའི་སྟོན་མོ་འདི་མོ་ཟིག་བཤམས་ཡོད། དེ་ཡིན་བཏང་ན་དེ་རིང་ཡིན་རྒྱུ་ན་ཁིར་གི་བཀྲ་ཤིས་པའི་ཉི་མ། དོན་འགྲུབ་པའི་ཉི་མ། ཕུན་སུམ་ཚོགས་པའི་ཉི་མ། ཉི་མ་རྒྱ་སྐར་མ་གཅིག་གི་དེ་གི་བསྡད་བཏང་ར་གྲུ་བཞི་གདོང་སྐུ་འགྲོ་བོ་མོ་བ་སྐ་ཁྲོ་ནོ། བདག་གཅེས་འཛིན་གི་ཁ་ཚུམ་ཡིད་ཚུམ་ཐོ་དེ་གི་ད་གི་ཁ་ཁོག་མེད་ལ་ཁ་བརྡ་ཡིན་ནི་ཉི་མ་ཡིན་ནོ། དེ་རིང་ད་གི་ཆི་ཟིག་རེད་ཟེར་བཏང་ན། སྐྱིད་གི་ད་གི་སྟོན་མོ་འདི་རྒྱ་སྟོན་རེད། ད་འདི་གང་ང་དེ་པས། དེ་རིང་འདི་ན་ད་གི་ཁ་ཐུག་གི་རི་ཐུག་བྱ་ཁྱུང་ཆེན་མིན་ན་སྐྱེ་མི་ཕོད་ནི་ཟིག། འདི་ཁ་ཇ་ཆང་གི་ཚོད་ཀྱིས་ཉ་ཕེར་མ་མིན་ན་སྐྱ་མི་ཐུབ་ནི་ཟིག་ཡོད་ནོ། བདག་ཕྱི་དྲོ་ཡི་གེ་འདི་ལྟ་རིན་འདི་སྟེར་རྒྱུ། ལུག་རིན་འདི་དགོད་རྒྱུ། མྱི་རང་རང་འདྲ་མོ་རེ་བ་ཡིན་ནོ། དེ་ཡིན་ན་ད་ཆི་ཟིག་བོད་གི་སྟོན་མོ་ཟིག་གི་ཁིར་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་དག་གོ་འཛོམས་གི་ཞིག་ཡིན་དེ་དང་། དེ་རིང་ཡི་གེ་ལྟ་རིན་འདི་སྟེར་རྒྱུ། ལུག་རིན་འདི་དགོད་རྒྱུ། མྱི་རང་རང་གི་རེ་བ་ཡིན་ནི། ཨ་ཕ་གཡང་ནོར་གི་ཁ་རྒྱན་ཚ་དབུ་རྒྱན་ས་ལི་ལ་ཡང་ཐོང་རུང་མེ་ར་ཧ་བའི་ད་ལི་ད་གི་ངེད་གི་རང་གྲངས་ཤིག་ན་ཆོག་གི། དེ་ཧན་ཅིག་གི་ང་ཚོ་བོད་ལ་རང་གི་དམངས་སྲོལ་དང་དེ་ནས་རིག་གནས་དང་འབྲེལ་བའི་ལམ་ནས་ཡིན་ན་ཁ་ཚིག་ཁ་བརྡ་གང་མང་ཟིག་ད་ཁྱེད་ལ་ལྷག་བསམ་ཟོལ་མེད་ཀྱི་ཐུགས་རྗེ་ཆེ་ཞུས་པ་ཡིན། དེས་ན་དེ་ད་ལྟ་ང་ཚོས་དུས་ཚོད་དམ་འཛིན་ཡང་འདི་ག་དེ་དེ་རིང་གི་གཉེན་སྟོན་བཀྲ་ཤིས་གཡང་འཁྱིལ་གི་དམག་སྤྱི་བསམ་པའི་དོན་གྲུབ་འདི་ཡིན་ན་དམག་སྤྱི་ཅང་འཇུག་གི་མགོ་དངོས་སུ་གོ་ཚོགས་འགྲོ་ཡིན། དེས་ན་དེ་ད་ང་ཚོས་ཉག་དམག་སྤྱི་བསམ་པའི་དོན་གྲུབ་དང་དམག་སྤྱི་ཚེ་རིང་ལོ་ཙཱ་འདི་ང་ག་ད་དང་གདན་འདྲེན་ཞུ་ད་ལི་སྔར་བཞིན་ཡིན་ན་ཡང་འུ་ཆོ་བོད་གི་སྟོན་མོ་འདི་དང་ན་འདི་གོ་ན་ཨ་མོ་ནི། འདི་ང་མ་ན་ཧོ་ནི། འདི་གོ་ན་གསེར་ནག་གི་དབུ་ཁྱུད་ནི། འདི་ང་མ་ན་ཡ་ཁུ་གི་བཞི་ཁུ་ནི། འདི་གོ་རྒྱ་མཚོ་ནི། བཞི་ན་རྒྱ་མཚོ་ནི། དེ་མོ་གི་སྟོན་མོའི་གོ་རིམ་ཞིག་རེད། དེ་ལྟ་བུ་ན་དེ་ད་ལྟ་ང་ཚོས་སྔར་བཞིན་དུ་དམག་སྤྱི་བསམ་པའི་དོན་གྲུབ་ར་དམག་སྤྱི་ཚེ་རིང་ལོ་ཙཱ་འདི་ང་ག་ད་དང་གདན་འདྲེན་ཞུ་ད་ལི་དེ་རིང་གི་ཡིན་ན་འདི་ནི་ཨ་གོ་སྟོན་འཛིན་པ་དབང་ཕྱུག་ག་ད་དང་གདན་འདྲེན་ཞུ་ད་ལི་འདི་ནི། རྣམ་པ་གཉིས་ཀ་གཙོ་བོ་དེ་ནི་འདིར་བཞུགས་ཀྱི་ཁྲོམ་པ་ཡོངས་ལ་གཏམ་བཤད་དྲ་དེ་དང་འབྲེལ་བའི་ལམ་ནས་ཡིན་ན་དེ་རིང་གི་དམག་སྤྱི་བསམ་པའི་དོན་གྲུབ་འདི་དམག་སྤྱི་ཅང་འཇུག་གི་ཆོ་ག་དངོས་སུ་ཕེབས་བྱུང་། ཡ་རྣམ་པ་ཚོ་ཐུགས་རིང་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ངས་དེ་རིང་འདུ་ཚོགས་ཁྲོམ་པ་ཡོངས་ཀྱི་ཚབ་བྱས་འདི་ལ་ངས་འདི་ནས་རེ་བ་ལྟར་མོ་ཁ་ཆེ་དེ་སྐད་རིགས་ཟིག་བཅངས་ཡོད། ཡི་དམ་མཆོད་ཨོཾ་ཧཱུྃ། མཆོད་ཨོཾ་ཧཱུྃ། མཆོད་མཆོད་མཆོད་ལ་བླ་མ་མཆོད་དགོས་ནི་ཟེར་གི། བླ་མ་སྐྱག་ཚིག་ལན་ནས་མཆོད་དགོས་ནི་ཟེར་གི། མཆོད་མཆོད་མཆོད་ལ་རང་ལྷ་མཆོད་དགོས་ནི་ཟེར་གི། རང་ལྷ་རོ་སྟག་རྒྱབ་ནས་མཆོད་དགོས། ཡི་དམ་མཆོད་མཆོད་མཆོད་ལ་སྐྱེས་ལ་མཆོད། སྐྱེས་ལ་ཟུར་འཛུགས་རྩིས་ནས་མཆོད། ཡི་དམ་མཆོད་ཨོཾ་ཧཱུྃ། མཆོད་ཨོཾ་ཧཱུྃ། མཆོད་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཡུལ་ལྷ་གཞི་བདག། ཡི་དམ་ས་བཅུ་པ་ཐོབ་པའི་སངས་རྒྱས་ཨ་མྱེས་རྨ་ཆེན་མ་མགོ་1500། མ་རིགས་360། མ་འཁོར་གྱི་དགྲ་ལྷ་13། ཆུ་ཆེན་པོའི་ཁ་ན་བཞུགས་ནས། སྡེ་ཆེན་པོའི་དྲུང་ན་བཞུགས་ནས། རྒྱ་ལོ་གཉིས་ཀྱི་ས་མཚམས་ན་བཞུགས་ནས། རྨ་ཆུ་སྔོན་མོའི་རབ་ཁ་ན་བཞུགས་ནས། གསེར་མོ་རྫོང་གི་ཁྲི་ཁ་ན་བཞུགས་ནས། གསེར་ཏོག་གསེར་རིའི་གདུང་དང་མཉམ་ནས། གཡས་ན་ཤམ་པ་ར་མགོ། གཡོན་ན་ཤམ་པ་རྩི་ཐུང་། ཤམ་པ་སྟོང་གི་དམག་དཔུང་། ཤམ་པའི་རྒྱལ་པོ་ཨ་མྱེས་ཡུལ་ལྷ། ཡི་དམ་མཚོ་མ་སྒང་ཁྲི་ཤོར་རྒྱལ་མོ། མཚོ་སྙིང་མ་འདེབས་པ། རྫ་ཕྱི་རྫ་གསུམ་གྱི་ནང་རྫ་ན་བཞུགས་ནས། ནང་རྫ་གསུམ་གྱི་དུང་ན་བཞུགས་ནས། བར་དུང་རི་དཀར་གཡས་རི་གཡོན་རི་ན་བཞུགས་པའི་ངོ་སྐྱེ་ལ་བློན་པོ་སེ་ཆེན་ཁྱེད་རྣམ་པའི་ཞབས་ཏུ་མཆོད་ལོ་མ། ཡ། ད་ངས་མཆོད་དེ་འདྲ་མ་ཟིག་ཧང་ནི་ཞིག་ནས་ངས་གཅིག་གི་མག་པ་སྐེ་རགས་ཟིག་བཅིངས་ཡ། ཡ། ད་གཅིག་གི་ནག་ཞིག་ཆ་གོ་ཐོག་དེ་གི་གྲུ་བཞི་དང་ནས་སྐྱེ་ཁམས་རྡོ་རྗེ་འདི་པ་ཞིག་ལི་ན་གཅིག་བཞིན་དུ་ཡ་ར་ལོང་། ཁ་ཙམ་པ་འགྲོ་ལེ་སི་ར་འགོ་དྲ་ངས་ཁྱོད་སྐེ་རགས་ཟིག་བཅིངས་ཡ། ཡ། ད་ངི་ལག་གི་སྐེ་རགས་འདི་མ་བཅིངས་གང་ང་ཅིག་སྟོད་དགོས་ཟིག། ངི་ལག་གི་སྐེ་རགས་འདི་སྟོད་ནས་མ་བུད་སྨད་ནས་བུད་ནས། སྨད་རྒྱ་ནག་གི་ཁང་ནང་ནས་བུད་ནས། ཡེ་ད་འདི་སྟེང་ལྷ་མོ་རྒྱ་གི་ཁུ་སུ་ཡིན་ནས། འོག་ལི་མོ་རྒྱ་གི་བྲན་སུ་ཡིན་ནས། འདི་ཕམ་ཤིང་ས་ཐོག་དམར་བོ་ཡིན། ཕུང་ལོ་སེར་ཏོ་སེར་བོ་ཡིན། ཐག་ཆ་ཉི་ཟླ་ཁ་སྤྲོད་ཡིན། ཁ་བ་ཅན་གྱི་དམག་སྐག་ཡིན། དེ་རིང་མག་པ་ཞི་ལི་ཅང་གོ་ལི་སེ་ཀ། ཡ། ད་ངི་སྐེ་རགས་འདི་སྔུན་ནས་ལངས་ངས་སྲིབ་ནས་འདི་ན་ཧ་ཧ་ཀི་ཀི་ཚེ་གཏེར་བདག་ཡིན་ནས་ཟེར་གི། སྐེ་རགས་འདི་སྔུན་ནས་ལངས་ངས་གཞུག་ནས་འདི་ན་བུ་གཞོན་ནུའི་ཉོན་ལག་རྒྱུས་རྟགས་ཡིན་ནས་ཟེར་གི། ཡེ་ད་སྐེ་རགས་འདི་སྔུན་ནས་ལངས་ངས་རྩིབ་ནས་དྲངས་ན་ཁ་བ་ཅན་གྱི་ཅང་ལུག་ཡིན་ནས་ཟེར་ག། ཡ། ད་ངི་ལག་གི་སྐེ་རགས་མཇུག་མ་འདི་སྟོད་དྲ་ནང་སུམ་ཟིག་བཟུང་འཐེན་གྱི་ན། འདི་ཁ་ན་འཁོར་ལོ་རྩིབས་བརྒྱད་ལོ། བར་ན་བཀྲ་ཤིས་རྟགས་བརྒྱད་ལོ། ཤམ་ན་པད་མ་འདབ་བརྒྱད་ལོ། འདི་ཁ་ནས་བལྟས་ན་དཀར་མོ་འདི་གངས་སེང་དཀར་མོ་འོ་མ་ཡིན། བར་ནས་བལྟས་ན་དམར་མོ་འདི་རྒྱ་སྟག་དམར་པོ་ཟུངས་ཁྲག་ཡིན། ཡེ་ད་འདི་ཤམ་ནས་བལྟས་ན་ཁྱ་མོ་འདི་གཡུ་འབྲུག་སྔོན་མོ་ཁ་ཆུ་ཡིན། ཡ། ད་གཅིག་གི་དམག་ཞིག་ཆ་གོ་ཁྱོད་ཡ་ཁ་སེར་ལོ་ཡིན་པའི་ཞིག་ཁྱི་ཟིག་ཁྱི། མ་ཁ་སྔོ་ལོ་ཡིན་པའི་སྐྱོར་ཁྱི་ཟིག་ཁྱི། ཉེ་ཐག་རི་གི་ཡིན་པའི་འབྲང་ཁྱི་ཟིག་ཁྱི། རྒྱ་མ་ཡོངས་གྲངས་ཡིན་པའི་ཁྱི་ཁྱི་ཟིག་ཁྱི། རྟ་མི་རིན་ཆེན་ཡིན་པའི་རྐྱང་ཁྱི་ཟིག་ཁྱི། ཁྱི་འདི་ཁ་ཁྱི་འདྲ་ཁ་ལས་གི། ཤ་ཁྱི་འདྲ་ཤ་ངོ་འགྲོ་གོ། ཡ། ད་ངས་འདི་ནས་འདུ་ཚོགས་ཁྲོམ་པ་ཡོངས་ཀྱི་རེ་བ་ལྟར་ངས་མག་པ་ཞི་ལི་ཁ་གཡང་ར་བཀྲ་ཤིས་ཟིག་འབུལ་ཡ། ཡ། ད་གཅིག་གི་དམག་ཞིག་ཆ་གོ་ཁྱོད་དགྲ་ནག་པོ་སྙིང་ནས་ལོག་བཞག་གི་ཉིན། རྟ་འདོ་བ་གོང་ནས་བ་སྐུར་གི་གཡང་ཡིན། ཁྱོད་དྲིན་ཕ་མ་སྐྱོང་རེ་བ་སྐུར་གི་འཇམ་ཡིན། ཁྱོད་སྒོ་ཁ་བུ་གི་གང་ང་། སྒོ་ཁ་རྒྱུ་གི་གང་ང་། ཁྱོད་རྟ་ས་ལྕགས་རི་སེང་རྡོ་རྟ་གི་གང་ང་། རྟ་སྟོང་བ་འབུད་གི་བཀྲ་ཤིས་ཤོག། ལུག་ས་སེང་རི་ཐོ་གི་ལུག་གི་གང་ང་། ལུག་སྟོང་བ་འབུད་གི་བཀྲ་ཤིས་ཤོག། ནོར་ས་རྫ་ལུང་མི་གོ་ནོར་གི་གང་ང་། ནོར་སྟོང་བ་འབུད་གི་བཀྲ་ཤིས་ཤོག། བཀྲ་ཤིས་གཡང་དུ་འཁྱིལ་བའི་བཀྲ་ཤིས་གོ། རེད། བཀའ་དྲིན་ཆེ། དེ་ཡིན་ན་དེ་རིང་རང་ཞིག་གི་ཁ་གཡང་ར་སྨོན་འདུན་བརྩེ་བ་ར་དྲོད་ཁོལ་གནང་བའི་ད་ལས་དེ་རིང་གི་དམག་ཞིག་བསམ་པའི་དོན་གྲུབ་དེ་འདི་ལྟ་བུའི་ཁ་གཡང་ར་སྨོན་འདུན་ཁྱེད་རང་ལོ་ལྷག་བསམ་ཚང་མ་ཅིག་ཐུགས་བདེ་ཅིག་ཅིག། རེད། བཀའ་དྲིན་ཆེ། དེ་ན་དེ་རིང་བུ་སྟག་འདྲ་གཟིག་འདྲ་གཉིས་ཀྱི་དེ་རིང་གི་དམག་ཞིག་བསམ་པའི་དོན་གྲུབ་ར་བུ་གཅིག་ཚང་ལོ་བརྒྱ་གཉིས་འདི་དང་འདི་ལྟ་བུའི་ཁ་གཡང་ར་སྨོན་འདུན་བརྩེ་བ་ར་དྲོད་ཁོལ་གནང་ན་ཡང་གཡང་ཁྱིམ་འདི་བེ་ཤུལ་ཕ་གི་གཏམ་ནས་མ་ཚིག་གི་སྒོ་ཁ་བུ་ར་སྒོ་ཁ་རྒྱུ་གི་གང་ལོ་ང་ཚོ་མྱི་རེ་རེ་རེ་བ་དང་ཡིད་ཆེས་གི་གཏོང་གི། རེད། གྲོགས་པོ་རྣམ་པ། དེ་ན་དུས་ད་ལྟ་ཡིན་གྱི་ན་ང་ཚོས་མཉམ་དུ་འདི་ནས་མདོ་འཛིན་པ་འབྲུག་ལྷ་དཀར་པོ་གདན་འདྲེན་ཞུས་ད་དེ་འདིར་བཞུགས་ཀྱི་ཨ་ཞང་རྣམས་ར་འདིར་བཞུགས་ཀྱི་བླ་གྲྭ་ཡོངས་གཙོ་བོ་ད་དེ་མདོ་འཛིན་པ་ཡོང་བ་ཞིག་སྙན་མོ་ཟིག་གི་མཆོད་པ་ཟིག་ན་ཆོག་པ་ལྟ་བ་འབོད་གི་འཇུག་རྒྱུ་ཡིན། དེ་ན་དུས་ད་ལྟ་གླུ་བ་འབྲུག་ལྷ་དེ་རིང་གི་སྟོན་ཐོག་ནས་ཅི་ཟེར་གང་རུང་ཞིག་ན་ཡོད་ན་དུས་ད་ལྟ་ཉིད་དུ་གར་སྟེགས་སྟེང་ཕེབས་པར་དགའ་བསུ་ཞུ། དེ་ནང་བ་ཆུང་དུ་ཚོགས་ན་འདོད་ཀྱང་ཡིན། ཨ་ཏེ་ལ་ཐོན་པ་ཡིན། ཡིན་ཧ་ཀི་བཟོ་བཟོ་ངོ་སྐྱེ་ཉིན་ནི། ཨ་ཏེ་ལ་ཐོན་པ་ནི་འདུང་ར་བཟོ་མ་གོ་བཞི་ཡ་གྱུར། ཨ་ཏེ་ལ་ཐོན་པ་ཡིན། དེ་ནང་སྤུན་ཟླ་བཟོ་ཚོགས་ན་ཕེ་ཅང་ཡིན། ཨ་ཏེ་ལ་ཐོན་པ་ཡིན། དེ་ནང་མ་ཤི་བཟོ་བཟོ་ངོ་སྐྱེ་ཉིན་ནི། ཨ་ཏེ་ལ་ཐོན་པ་ཡིན། ཉིན་འདྲ་དྲུག་བཟོ་སྔོ་མོ་ཆུ་ང་གྱུར། ཨ་ཏེ་ལ་ཐོན་པ་ཡིན། དེ་ནང་ཁྲོམ་པ་བཟོ་ཚོགས་ན་ཐོང་རྐྱང་ཡིན། ཨ་ཏེ་ལ་ཐོན། སྟོན་པ། ཀུན་དགའ་དགའ་བོ་ལ་གི་ངོ་སོ་སྟོན་ཨ་ཏེ་ལ་སྟོན་པ། བཀའ་དྲིན་ཆེ། གླུ་བ་འདི་ཕ་གི་སྐད་ཀྱི་གདངས་དབྱངས་རེ་རེ་ལྷག་བསམ་ཚོ་མ་གྱིས་ཐུགས་རྗེ་ཆེ་ཞུས་པ་ཡིན། ད་དེ་རིང་འདི་ལ་ཚོགས་པའི་ངོས་ནས་བཤད་ན་ཡང་ལུང་རྟོགས་ཡོན་ཏན་ཅན་གྱི་བླ་མ་ཡོད་གི། འཆད་རྩོད་རྩོམ་ལ་གོམས་པའི་མཁས་པ་ཡོད་གི། གསར་ཁྲིད་འདི་ལ་ཚང་མའི་དཔའ་བོ་ཡོད་གི། ཡབ་ཞིག་རྒྱན་ཆ་འདོགས་གི་བུ་མོ་ཡོད་གི། ཁྱེད་རྣམས་ཀྱི་ཁྲོམ་ཚོགས་འདི་ནས་ང་རང་ཉིད་ལ་མཚོན་ན་འདི་ཐོས་རྒྱ་དར་སྐུད་ལས་ཕྲ་གི། མཐོང་རྒྱ་ཨ་ལོང་ལས་དོག་གི། སྤོབས་པ་ཡུངས་དཀར་ལས་ཆུང་གི། ཡང་གཅིག་བཤད་ན་འདི་དང་པོ་བྲིས་པའི་ཡིག་ཆ་མེད་གི། བར་དུ་འདོན་རྒྱུ་བྱང་ཆ་མེད་གི། ཐ་མ་བཤད་པའི་ཁ་ལྕེ་ར་མི་བདེ་གི། རྒྱུ་མཚན་དེའི་དབང་གིས་གཏམ་ཁ་ལྕེ་བ་ནས་ཆིག་སོང་ཚ་བ་ན་ཐེངས་ང་གོ་དགོས་ནས་སྐུ་སོང་ཚ་བ་ན་རྣམ་པ་ཚོ་ཆེད་དུ་ཡོང་སྟངས་ཤིག་ནི་ཡིན། དེ་ན་དུས་ད་ལྟ་ཡང་ང་ཚོ་སྔར་བཞིན་དུ་རྩ་རིན་འདུག་རྩེ་རིན་འདུག་རིན་འདུག་དགའ་རེད། ད་ཚང་མ་གི་དགའ་བའི་གླུ་དང་སྐྱིད་པའི་བྲོ་འཁྲབ་ཡིན། ད་ནི་དེ་རིང་གི་ཉི་མ་འདོན་རྒྱ་གང་པོ་གི་ཆེད་ལ་སྐུ་དགོས་ནི་རེད་ནོ། དེ་ཧ་ར་ཚུན་ཆད་ནས་དེ་ཡང་རྣམ་པ་ཚོ་ཐོག་ན་ད་རེད་བྲོ་འཁྲབ་གི་བཤད་མཁན་ཡོད་ན་གོ་སྐབས་དམ་འཛིན་བྱེད་ར། དེ་དེ་རིང་གི་གར་སྟེགས་འདི་ང་ཚོ་ཉིན་རེ་རེ་གི་ནི་དེ་དེ་རིང་ཁ་ཡང་དཔུང་ལྡན་ཡོང་ས། བསམ་པའི་དོན་གྲུབ་ར་བུ་ཅི་ཚེ་རིང་ལོ་བརྒྱ་འདི་ལ་འགའ་དེ་ལ་ཡིན། རྣམ་པ་ཚོ་ཁྲོད་ན་འདི་འདྲའི་ཁྱིམ་དུ་ཁྲག་ཁྲིག་གཏམ་བཤད་མཁན་ཡོད་ན་གཏམ་འཛིན་བྱེད་ཀྱི་ན། དེ་ད་ལྟ་ང་ཚོས་སྔར་བཞིན་དུ་འདི་ནས་གླུ་བ་མི་ཁོ་ག་ཁྲག་དང་གདན་འདྲེན་བྱེད་འདུག་ཡང་གླུ་ན་མོ་གི་གཏམ་དཔེ་ཟིག་ར་འདི་ཚེ་ཚེ་གི་ཇོ་ཕ་མ་ར་ཉན་ཚེ་ཚེ་ཇོ་ཨ་ཞང་ཡིན་ཚེ་རོ་པའི་བཞིན་དུ་འདིར་ཞིག་གི་ཨ་ཞང་རྣམ་པ་ཚོ་འདི་ནས་གཉེན་ཚན་ཡོང་བ་བུ་ཅི་ཉིན་མོ་ཟིག་ལྟ་བ་ཡི་གི་འཇིག་ཡོད་དེ་ན། དེ་ད་ལྟ་གླུ་བ་མི་ཁོ་ཕེབས་གནང་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེས་ན་དེ་རིང་ཉི་མ་སྔ་རིའི་ཐང་ཆེན་སྔོ་རིའི་འདི་ངོ་མ་འདི་མོ་གི་ང་ཚོ་བོད་ལ་རང་གི་མ་བྲིས་དང་བརྩམས་བྲིས་མ་ཡིན་ནི་འདི་མོ་གི་མིང་ལ་ཕུན་སུམ་ཚོགས་པ་འདི་མོ་གི་གླུ་དབྱངས་སྙན་མོ་དག་དག་གཅིག་ནས་བཤད་ན་དེ་རིང་གི་དབྱངས་ཁྱིམ་འདི་ཁ་ཡང་ར་དཔལ་ལྡན་འདི། གཉིས་ནས་བཤད་ན་འདིར་བཞུགས་ཀྱི་བླ་གྲྭ་རྣམ་པ་ཆོས་པ་ཀུན་འདུག་ན་ཡང་རང་རིགས་ཀྱི་ཚོ་སྲིད་ར་ཡང་ན་སྲོག་མེད་ཀྱི་ལོ་རྒྱུས་ཟིག་ལ་དེ་ལྟར་བལྟས་ན། དེའི་དེ་རིང་གི་སྐད་ཀྱི་གདངས་དབྱངས་རེ་རེ་ཡང་ངག་གི་འགྱུར་ཁུག་རེ་རེ་ད་རུང་གི་གར་གྱི་སྟངས་སྟབས་རེ་རེ་དབྱངས་ཁྱིམ་དུ་བདེ་སྐྱིད་དཔལ་གྱི་གཏམ་ཞིང་ཡང་ན་འདིར་བཞུགས་ཀྱི་བླ་གྲྭ་དཔོན་གསུམ་རྣམས་ལ་སེམས་ཀྱི་མཆོད་པ་རེ་རེ་རེ་དེ་ལྟར་བལྟས་ན་དེ་ད་ལྟ་ང་ཚོས་སྔར་བཞིན་དུ་གླུ་བ་རྡོ་རྗེ་ཚེ་བརྟན་གར་སྟེགས་སྟེང་གདན་འདྲེན་བྱས་འདུག་འདི་ཚོ་ཁྲོམ་པ་ཡོང་བ་ཞེས་སྙན་མོ་ཟིག་གི་ལྟ་བའི་སྐད་ཅིག་བརྗོད་ཡོད། ཡ་རྣམ་པ་ཚོ་ཐུགས་འདུན་དང་འཚམ་པའི་བཀྲ་ཤིས་སྨོན་འདུན་ཞུས་པ་ཡིན། ཟིག་ལས་འགོ་